སོང་འདི་ཆོ་ཨ་མ་ད་ཤི་སོང་ནི་རེད་མོ། དེ་ད་ཁ་ཆོ་ད་རྒད་པོའི་ཁ་སོ་ཨ་རྒྱའི་དངུལ་ཉོ་ཉོ་ཟེར་ནས་ལག་ཆགས་ནས་ད་ཁ་ཆོ་ཁང་བ་དང་དེ་ད་ཁ་ཆོ། ཨ་ཕ་མར་སྒོ་ཡིག་ཏུ་དང་ད་ཁར་གེ་འགྱོ་གོ་དུས་ད་རྒད་པོ་ཟིག་ཐུག་དང་། དེ་ད་ཆོ་ཆི་ཟིག་མ་ཉན། ངས་ཚོང་འདྲི་ནི་ཁ་ཆོ་ཉོ་ནི་ད་ད་ཁ་ཆོ་ང་མི་དགོས་ཟེར། དེ་ད་ཁྱེད་ག་ན་འདུག་འདུག་ད་རིན་པོ་ཟིག་ག་སང་ངི་ལག་ན་ཅིག་ཡོད་ཟེར་ད་ཁ་ཆོ་ཆུང་བདག་ཟིག་ཡ་ཟེར་སང་ངི་ལག་ན་ཅིག་ཡོད་ཟེར་ཡ། དེ་ནས་ཨ་རེ་བ་སང་ཁ་ནི་ག་ཨ་ཕ་ང་དགོས་ཟེར་ནི་དེ་ད། རྒད་པོ་ཚོ་ཡང་བཟའ་ཚིག་ཐད་ཀར་བཟའ་ཚིག་ཐད་ཀར་དེ་ཡང་བཤད་དང་དེ་ད་མཚམས་བཟོ་ད་ཨ་ཕ་ཤི་སོང་དེ་ད་ཁ་ཆེ་ཡང་ག་ན་རྡོ་ལག་བཟོ་དུ་རྩེད་ཀྱི་ཟིན་ནས་དེ་ནས་ད་ཡང་རྒད་པོ་དེ་ཡང་དེ་ཅི་གོ་གོ་ཨ་ཕ་ཡིན་གོ་ས་གོ་རྒྱུ་དང་རིན་པོ་ག་ན་རྡོ་བཟོ་དེ་དེ་ཡ་ཟིན་དེ་ད་ཁ་ཆུ་བྱས་ལ་སོང་ད་རྡོ་ལག་བཟོ་དུ་ ད་ད་སོང་ནས།